རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་བདེ་ཆེན་དང་བདེ་ཆེན་ཁ་བརྡ་ནང་ལོགས་ལ། གནས་ཚུལ་ད་ལྟ་ཛ་དྲག་པོ་ཚ་བོ་ཚ་བོ་འགྲོ་བསྡད་འདུག་ད་ལྟ་ཡུཀ་རེན་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྟ་ར་ཤ་གི་ནང་ལོགས་ལ་ད་ནང་ལོགས་ཀྱི་ཟིང་འཁྲུག་ལབ་དགོས་རེད། ཟིང་འཁྲུག་ཞིག་འགྲོ་བསྡད་འདུག་ད་ལྟ་རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད། ཡུཀ་རེན་དམག་ད་ད་ལྟ་འགྲོ་བཞིན་པ་རེད། ཡུཀ་རེན་གྱིས་ད་ར་ཤ་ལ་counter offensive ལབ་ཀྱི་རེད་བ། དམག་ཕར་རྒྱག་བསྡད་ཡོད་རེད། ཨ་ནི་དེ་ནང་ལོགས་ལ་ར་ཤ་ནང་ལོགས་ར་ཤ་གི་དམག་མི་ཡོད་པ་བྱས། ར་ཤ་གི་ད་དམག་མི་སྒེར་གྱི་དམག་མི་ལབ་དགོས་རེད། ད་Wagner group ལབ་ཀྱི་འདུག་བ། ད་པུ་ཏིན་གྱི་གྲོགས་པོ་ཡོད་ན་མེད་ན་ཅིག་མིང་ལ་ཁོ་ས་པར་གོ་ཇིན་ལབ་འདུག་མིང་ཁྱེད་ཚོ་པར་གོ་ཇིན་ར་ཤ་གི་མི་ཡིན་ས་ར། ར་ཤ་མི་ཅན་པར་གོ་ཇིན་དང་པུ་ཏིན་གྲོགས་པོ་རེད། ཨ་ནི་ཁོ་རང་གི་སྔོན་མ་ད་ཡུཀ་རེན་དམག་ད་ག་ཚོད་འགྲོ་གི་ད་ལོ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་ན། ཨ་ནི་ད་དང་པོ་དམག་མི་གི་རྙོག་དྲ་མང་པོ་བྱུང་། དམག་མི་གི་དམག་མ་རྒྱག་མ་ཐུབ། ཨ་ནི་འུ་ཐུག་ཀ་མེད་བྱུང་ནས་ད་པུ་ཏིན་གྱིས་ཁོ་སྐད་བཏང་རོགས། རེད་རེད་རེད། ག་ཚོད་པར་གོ་ཇིན་ད་Wagner group ཨ་ནི་མོ་ཁ་ཤས་གོ་ཡོད་ཀྱི་རེད། པར་གོ་ཇིན་གྱིས་དམག་མི་ཚང་མ་དངུལ་སྤྲད། གཞུང་འབྲེལ་དམག་མི་མ་རེད། ད་སྒེར་གྱི་དམག་མི་བྱས་private paramilitary ལབ་ཀྱི་འདུག་ཨ་ནི་ཁོ་རང་གི་བཙོན་ཁང་ནང་འགྲོ། ཨ་ནི་བཙོན་ཁང་དེ་ཚོ་recruit ད་མི་དེ་ཚོ་ད་ཤོག་བཙོན་པ་དེ་ཚོ་ཁྲིད་རེད་བ། ཨོ་ད་ག་འདྲ་ལབ་ད་དངུལ་སྤྲད་ཀྱི་ཡིན། དམག་རྒྱག་ཡོང་པས། ད་ག་རང་རེད། ད་པུ་ཏིན་ད་དམག་དེ་ཡག་པོ་འགྲོ་མེད་དུས་ད་ཁོ་སྐད་བཏང་། ཨ་ནི་ཁོ་རང་གི་ཐབས་ཤེས་བྱས། ད་ཁྱོད་ལ་ད་པུ་ཏིན་གྱི་གྲོགས་པོ་ཡོད་ན་མེད་ན་ད་ག་རེ་བྱེད་ད་གང་ལས་དེ་ད་གནས་ཚུལ་ག་ག་ད་འདི་ལ་མང་པོ་བཤད་ཡོད། ད་དེ་རེད། ད་འདི་ང་གཉིས་ཀྱི་ཕལ་ཆེར་བརྙན་ཐུང་ཐུང་ཞིག་ཆགས་ བྱས་ཙང་ད་ལྟ་ཐུང་ཐུང་ད་ཚ་བོ་རེད་བ། ཚ་བོ་ཚ་བོ། ད་ལྟ་གང་ལ་ངའི་རོགས་པ་བདེ་ཆེན་ལགས་དེ་ད་སྔོན་མ་གི་ ད་བྱུང་རིམ་དུ་བྱུང་རིམ་དེ་དེ་རེད། སྔོན་མ་གི་ད་Wagner group ལ་ད་རེས་ཁ་ཆེ་ད་ད་རེས་ ད་ལྟ་ང་གཉིས་གཙོ་བོ་གི་བཤད་ས་འདྲ་བོ་དེ་འདི་ཡིན། ད་ཁ་སང་Wagner group ལ་དེ་གི་དམིགས་བསལ་གི་དམག་གི་ཚོགས་པ་དེ་གི་ད་ར་ཤི་ཡ་ལ་རོགས་པ་བྱས་དེ་འདྲ་བྱས་པའི་སྐད་ཆ་རེད། གང་ལྟར་ཀྱང་ཁོང་ཚོ་ཁ་སང་ཉེ་ཆར་དུ་བ་མཚམས་འཇོག་བྱས་ད་ང་ཚོ་ལན་བཀའ་ཚ་ཚ་ཡིན། རེད། གང་ལྟར་ཀྱང་ད་ཁ་སང་Friday དགོང་དག་དུ་བ་ནས་འགོ་བཙུགས་ནས་Wagner group དེ་གི་ར་ཤི་ཡ་ནང་ལོགས་ལ་ར་ཤི་ཡ་ཁོ་རང་ཚོ་ཚིག་ལ་ར་ཤི་ཡ་གི་སྲིད་འཛིན་དང་དེ་ཚོ་ལ་ངོ་ལོག་རྒྱག་འགོ་བཙུགས་གི་འདུག་ད་ཁོ་གི་རྒྱུ་མཚན་གཙོ་བོ་ར་ད་སྤྱིར་བཏང་རྩ་བའི་ཆ་ནས་རྒྱུ་མཚན་མང་པོ་ཡིན་ནའི་གཙོ་བོ་ར་བ་དེ་ཁོ་ག་ལ་གི་ཟེར་ན་ཁོ་གི་ངོ་རྒོལ་རྒྱག་ས་གཅིག་དེ་ག་རེ་ཟེར་ན་ར་ཤི་ཡ་གི་བདེ་སྲུང་དྲུང་ཆེ་འདྲ་བོ་རེད་ཤག་བདེ་སྲུང་Defense Minister ཨང་། ད་དམག་དཔོན་ཟེར་ན་ར་ཤི་ཡ་གི་བདེ་སྲུང་ལས་ཁུངས་ཀྱི་ནང་ལོགས་ད་Defense Minister ཟེར་བདེ་སྲུང་བཀའ་བློན་ཟེར་གི་ན་འདྲ་བདེ་སྲུང་དྲུང་ཆེ་ཟེར་གི་ན་འདྲ་གཙོ་བོ་ཁ་གཏད་གཅོག་ས་དེ་རེད་ཤག་སྤྱིར་བཏང་རྩ་བའི་ཆ་ནས་སྔོན་མ་ལ་ད་ལྟ་གསར་འགྱུར་བརྒྱུད་ལམ་ཁོ་ར་ཤི་ཡ་གི་དེ་བདེ་སྲུང་ལས་ཁུངས་ལ་ཁོ་ཁ་གཏད་མང་པོ་བཅག་རེད། གང་ལྟར་ཀྱང་ཁོ་ལ་ཁ་གཏད་གཅོག་ཨ་ནི་དེ་མ་ཚད་ར་ཤི་ཡ་གི་སྲིད་འཛིན་ད་ལྟ་ཕུ་ཐིན་གྱིས་ཡག་པོ་བྱེད་གི་མི་འདུག་ཨ་ནི་གཉིས་པའི་ཆ་ལ་ད་ལྟ་Wagner group ཁོ་རང་ཚོ་དམིགས་བསལ་གྱི་དམག་མི་དེ་ལ་ཨ་ནི་ཁོ་རང་ཚོ་ར་ཤི་ཡ་གི་དམག་མི་མང་པོ་ཞིག་གི་ཚིག་ང་ཚོ་ལ་དགྲ་རྒྱས་སོང་ཟེར། ང་ཚོ་མི་ཁ་ཤས་ཤིག་བསད་ཚར་སོང་ཟེར། དེ་ཡིན་དུས་ཙམ་པ་ང་ཚོ་གི་ར་ཤི་ཡ་ལ་རྦད་དེ་ད་ར་ཤི་ཡ་གི་རྒྱལ་ས་ཟེར་གི་ན་འདྲ་ཕུ་ཐིན་ཡོད་ས་མོ་སི་ཀོ་བར་དུ་རྦད་དེ་ངོ་རྒོལ་བྱས་ནས་འགྲོ་གི་ཡིན། ཁོ་རང་ཚོ་རྦད་དེ་དམག་རྒྱག་ཡ་འགོ་བཙུགས་ནས་ར་ཤི་ཡ་གི་ད་ལྟ་དམག་མི་ཁ་ཤས་ལམ་ཁ་ནས་བསད་རེད་ལབ་གི་འདུག་དམག་མི་13ཙམ་བསད་བཞག་ལབ་གི་འདུག་ཡིན་ན་ད་གྲངས་ཀ་དེ་ནས་ཡང་ད་ལྟ་རང་New York Times དེ་འདྲ་ལབ་གི་འདུག་ད་གང་ཟེར་ན་དེ་གི་news དེ་ཞོགས་ཀས་རང་ཐོན་ཡིན་པ་སོང་ཙང་ད་ལྟ་ལ་ཡང་update འགྲོ་དང་འགྲོ་བཞིན་པ་རེད། ད་གང་ལྟར་མི་13བསད་རེད། ཨ་ནི་ཁོ་རང་ཚོ་ཚིག་ལམ་ཁ་ནས་ཚིག་གི་དེ་འདྲ་ཚོ་ད་དེ་ལས་ལ་ཚིག་གོ་བ་དང་། ད་ནི་ཞོགས་ཀས་སྔ་པོ་རང་ར་ཤི་ཡ་སྲིད་འཛིན་ཕུ་ཐིན་གྱིས་བརྙན་གྱི་བརྒྱུད་ནས་སྐར་མ་5ཆེ་བ་ཞིག་video ཞིག་གཏོང་སོང་། གསལ་བསྒྲགས་བྱས་མ་བྱས་རང་བྱས་རེད་ད། ད་གསལ་བསྒྲགས་དེ་ནི་གཙོ་བོ་ངས་ཧ་གོ་ཡ་འདྲ་བོ་བྱས་པ་ཡིན་ན། Wagner group གིས་ང་ཚོ་ལུང་པ་ང་ཚོ་གི་རྒྱལ་ཁབ་ལ་སྦྱོར་ཀློག་ཚིག་ལ་མི་མང་ལ་གྲི་བཙུགས་པ་ནང་བཞིན་བྱས་སོང་། ང་ཚོ་ལུང་པ་འདི་ལ་ར་ཤི་ཡ་ལུང་པ་འདི་ལ་ཁ་གཏད་གཅོག་མཁན་དང་ལུང་པ་འདི་ལ་ངོ་རྒོལ་བྱེད་མཁན་དང་ལུང་པ་འདི་ལ་ traitor ལབ་རེད། མགོ་སྐོར་གཏོང་མཁན་དང་དེ་འདྲའི་གི་རྒྱལ་ཚོང་པ་མི་ག་འདྲ་ཞིག་སླེབས་ཡིན་ན་ང་ཚོ་བརྒྱ་ཆ་100ནས་100ཁ་གཏད་གཅོག་གི་ཡིན་ཟེར། ཉེས་པ་ཤུགས་ཆེན་པོ་གཏོང་གི་ཡིན་ཟེར། ར་ཤི་ཡ་སྲིད་འཛིན་དེ་ལ་ད་ནི་ཞོགས་ཀས་རང་ར་ཤི་ཡ་སྲིད་འཛིན་དེ་ལ་ད་སྔོན་མ་འདྲ་བོ་ཡིན་ན་Wagner group གི་ད་ལྟ་boss དེ་ཕུ་གོ་ཞིག་ལབ་གི་འདུག་ར་ཤི་ཡ་གི་སྲིད་འཛིན་ཁོ་གཉིས་རྦད་དེ་གྲོགས་པོ་རྦད་དེ་འཆམ་པོ་ཞིག་རེད་འདུག་ཁོ་མིང་ཐོག་ཁོ་རང་ཁོ་ལ་ག་རེ་བྱ་ཕུ་ཐིན་གི་མ་ཆེན་ཆེན་པོ་རེད་འདུག་མ་ཆེན་ཆེན་པོ། མ་ཆེན་ཆེན་པོ་ག་ཟེར་ན་ཁོ་སྔོན་མ་ཟ་ཁང་གི་ཚོང་འབྲེལ་དེ་འདྲ་བཟོ་མྱོང་འདུག businessman འདུག business གང་ལྟར་ཀྱང་ད་ལྟ་དེ་འདྲའི་རྙོག་དྲ་ཞིག་ལྷག་དེ་ད་དེ་རེད། ད་འདི་རུ་བ་ད། ཛ་དྲག་པོ་ཞིག་ཟེར་འདི་རེད་ད། ད་ཡིན་ནའི་ད་དཔྱད་པ་བྱེད་ན་ད་དཔྱད་པ་བྱེད་ན་དཔྱད་པ་བྱེད་ཡ་དཔེ་མང་པོ་ཡོད། ཁྱོད་རང་ལབ་ཀྱི་འགྲོ་རེད། ད་སྤྱིར་བཏང་དམག་ཡུཀ་རེན་ར་ཤི་ཡ་དང་ཡུཀ་རེན་དམག་དེ་ཡག་པོ་འགྲོ་གི་ཡོད་མ་རེད་བ། ཨ་ནི་Wagner group དེ་ད་པར་གོ་ཞིན་དེ་སླེབས་རེད། ད་ཡུཀ་རེན་ལ་ཕར་ཁ་མ་བཏང་བ་བྱས། ད་ཕར་པུ་ ཏིན་ལ་ཕར་ངོ་རྒོལ་གྱི་ཁ་རྒྱག་གི་འདུག་ངོ་རྒོལ་གྱི་ཁ་ད་ཕར་འགྲོ་ད་ཁྱོད་ལ་ཡོད་འདིར་བྱེད། དང་པོ་གོ་བ་བཏང་གི་འདུག་ད་དངོས་གནས་ག་རེ་ཡིན་མིན་ཧ་གོ་མ་ད་པུ་ཏིན་ལ་ཁ་ཐུག་ཁ་གཏད་བཅག་ན་ད་རྩིས་ཡག་པོ་ཞིག་རྒྱག་དགོས་ར། ད་ཁོ་རང་སྨྱོས་ནས་ད་ང་ཁ་གཏད་བཅག་ཐུབ་རེད་བསམ་ན་མ་གཏོགས་ད་ཡིན་ནའི། དང་པོ་ཁྱོད་རང་ལབ་ཡ་དེ་རེད། དམག་དཔོན་ཡིན་དུས་ག་རེ་ལབ་ཡ་འདུག་དེ་ཁྱོད་རང་སྐད་ཆ་ཁ་ཤས་ལབ་ཙང་། དམག་དེ་ཞེ་དྲག་ཡག་པོ་མ་འགྲོ་མེད་དུས་མདེའུ་དང་ལག་ཆ་དེ་ཚོ་ཡག་པོ་སྤྲད་མི་འདུག་ལབ་ཡོད་པ། དེ་བྱས་ནས་ཁོ་ཁ་ཐུག་ན་ཚ་སྔ་དྲགས་བྱུང་ཤེས་སོང་། ན་ཚ་དེ་ཤེས། ན་ཚ་དེ་དེ་མ་ཚད་གི་དེ་སྐབས་སུ་ཁོ་ག་རེ་ལབ་འདུག་ཟེར་ན་ཁ་ཚོ་སྔོན་མ་སྐད་ཆ་རེད་ད། ཁོ་ཚོ་ཕ་གིར་དམག་རྒྱག་བསྡད་དུས་ཙམ་པ་ར་ཤི་ཡ་གི་བདེ་སྲུང་དྲུང་ཆེ་གི་བུ་མོ་དེ་དུ་བའི་དུ་བ་འཆམ་འཆམ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ན་ད་མ་རག་རེད་བ། ཁོ་གི་དེ་བྱས་ནས་ལ་ཁོ་རང་དགའ་གི་མ་རེད། ང་ཚོ་འདི་དཀའ་ངལ་འཕྲད་ས་མཚམས་ལ་དམག་རྒྱག་མི་ཤི་དེ་འདྲ་ཟེར་བདེ་སྲུང་ལས་ཁུངས་གི་ནང་མི་དེ་ཚོ་འཆམ་འཆམ་འགྲོ་བསྡད་ཀྱི་དེ་ཡག་པོ་མ་རེད་བ་ཟེར། ཁོ་དེ་དུས་ནས་ར་ཤི་ཡ་གི་བདེ་སྲུང་ལས་ཁུངས་ལ་ཁ་གཏད་གཅོག་ཡ་ཁ་ཚོ་དཔེ་དེ་ཟླ་བ་གཅིག་མན་མན་སྔོན་ནས་འགོ་འདུག་བཙུགས་སོང་། ད་བྱས་ཙང་དྲ་ཐོག་ད་སྤྱིར་བཏང་ང་ཚོས་ད། འཛམ་བུ་གླིང་ཆབ་སྲིད་ཕར་བཤད་ད། མི་སྒེར་གྱི་བར་རྙོག་དྲ་ལ་ད། ཚང་མ་ཡག་པོ་འགྲོ་དུས་ཚང་མ་སྐྱིད་པོ་ད། ད་རྩ་བ་གཅིག་མ་འགྲོ་ན་ཨ་ནི་ད་ཁོ་གཅིག་བྱས་མ་སོང་གཉིས་བྱས་འོ་དེ་འདྲ་བོ་འདུག་ད། དེ་རེད། ད་ཡིན་ནའི་ཁྱོད་ལབ་རྒྱུ་དེ་དངོས་གནས་བདེན་པ་ད་ཁོ་གི་རྒྱུ་མཚན་འདུག་ད་དངོས་གནས་དམག་མི་དང་ལག་ཆ་དེ་ཚོ་མ་ཏག་ཏག་མ་རག་ཁོ་རང་ཡི་ད། འབྲས་བུ་དེ་ཚོ་འདོན་མ་ཐུབ། དམག་དེ་ཡག་པོ་མ་འགྲོ། ད་ཁོ་རང་ཚོ་ཞེ་པོ་འཇོན་གྱི་ཡོད་ཟེར་དངུལ་མང་པོ་སྤྲད་པ་རེད། གཅིག་ད་ཁྱོད་རང་ལབ་རྒྱུ་དེ་རེད་ད། ཁོ་རང་གི་འགྲེལ་བཤད་སྣོན་པས་ད་ག་ལེ་ག་ལེ་ད་པུ་ཏིན་མིང་འབོད་ཀྱི་མི་འདུག་ད། ད་ཕྱིས་སུ་བོས་ཡིན་ཟེར་ད་འུ་ཐུག་ནས་ཡིན་ནའི་པར་རོ་དེ་ག་ལེ་ལབ་ན། ད་ར་ཤ་ཡའི་དམག་རྒྱག་དེ། པུ་ཏིན་གྱི་གཡས་གཡོན་ལ་ད་ལམ་སྟོན་བྱེད་མཁན་དེ་ཚོ་ད་ཁོར་མགོ་སྐོར་བཏང་ནས་མགོ་བསླུས་བཏང་ནས་མགོ་བསླུས་བྱས་ནས་ནི་ཁོ་དམག་འགྲོ་ཞིག་རེད། དམག་རྒྱག་བཅུག་རེད། ཨ་ནི་དམག་རྒྱག་ཡ་དེ་ར་ཤི་ཡ་གི་ད་སོ་སོ་གི་མིང་དང་སོ་སོ་གི་ཆེ་མཐོང་དེ་སྤར་ཡ་ཆེད་དུ་འགྲོ་རེད། ཡུཀ་རེན་ལ་ད་ག་ཡོད་ར་དམག་དེ་ཨེ་འདྲས་རེད། ད་རྒྱུ་མཚན་མང་པོ་བཤད་ད་རྡོག་རྡོག་པུ་ཏིན་ལ་ཁ་བཏང་དགོས་རོ་ད། རེད་རེད། པུ་ཏིན་གི་ད་དཔྱད་པ་གཅིག་བྱས་ན་ད་པུ་ཏིན་ལ་གྱོང་100%ཆེན་པོ་རག་ཡོད་ཟེར་ད། ཁོ་གི་ཆེ་མཐོང་ལབ་དགོས་རེད། ཁེ་རེ་ཌི་བི་ལི་ཊི་ལབ་དགོས་རེད། ད་འཛམ་བུ་གླིང་གང་སར་ལྟ་བསྡད་ཡོད་ར་ད། ད་ནང་གི་བྱས་ཙང་ད་དེ་རེད་དེ། ད་དེ་བརྒྱུད་རིམ་འདྲ་བོ་དེ་རྦད་དེ་ཕར་ཚུར་མང་པོ་ཞུས་མ་འགྲོ་ཅིག་དེ་རིང་རང་ག་རེ་བྱུང་ཡིན་པ་དེ་འདྲ་བོ་ཅིག་བཤད་བཞག་པ་ཡིན་ན། ང་ཚོ་སྔོན་མ་ལ་རྣམ་པ་ཚོ་ད་དམིགས་བསལ་གྱི་ཨ་རི་བཞུགས་མཁན་ཡིན་ན་གསལ་པོ་མཁྱེན་གྱི་རེད། ཕྱི་ཟླ་དང་པོའི་ཏ་རིག་6ལ་ཨ་རི་གི་གྲོས་ཚོགས་ནང་ལ་ངོ་ལོག་ཅིག་བརྒྱབ་སོང་། ད་དེ་འདྲ་བོ་འདྲ་བོ་ཆགས་འགྲོ་ཅན་དང་། ཝེག་ནར་གུ་རུབ་ཀྱི་ནང་ཁུལ་ཚེ་ར་ཤི་ཡ་ནང་ཁུལ་ལ་ཚེ་ཁ་གཏད་གཅོག་དེ་ཆོག་རེད། དངོས་གནས་ཛ་དྲག་རེད་ད། དངོས་གནས་དཔེ་ཧང་སང་ཡ་རེད་ད། བྱས་ཙང་ཕར་ཚུར་གཉིས་ཆ་གི་ཁ་གཏོང་བཟོ་གི་ད། དཔེ་མཚོན་ན་ར་ཤི་ཡ་གི་སྲིད་འཛིན་གི་འདྲ་ཡིན་ན་ཕར་ཕྱོགས་ཝེག་ནར་གུ་རུབ་དེ་ཚོ་སྒེར་གི་ཁེ་ཕན་ལྟ་ནས་ང་ཚོ་ལུང་པ་ཚེ་དམག་རྒྱག་གི་རེད། ཨ་ནི་ཝེག་ནར་གུ་རུབ་དེ་ལ་ཡང་ན་ར་ཤི་ཡ་གཞུང་གི་ཡག་པོ་བྱེད་གི་མི་འདུག་ཟེར། སྤྱིར་བཏང་ཝེག་ནར་ད་ལྟ་གུ་རུབ་གི་དེ་གི་ད་དམག་དཔོན་དེ་གི་ཕུ་གོ་ཞིག་ལ་ཡ་དེ་གི་ཁ་སང་ཟླ་བ་གཅིག་ཙམ་སྔོན་ནས་ཅིག་བརྡ་འདྲ་བོ་ཞིག་ཏུ་བཏང་སོང་། ར་ཤི་ཡ་བདེ་སྲུང་ལས་ཁུངས་དུ་ཕུ་ཐིན་གི་ཡག་པོ་མ་བྱས་པ་ཡིན་ན་མི་མང་དེ་ངོ་ལོག་བྱེད། མི་མང་གྱེན་ལོག་བྱེད་ཡོད་རེད། གོ་བ་འདྲ་བོ་བཏང་སོང་། ད་ཁོ་རང་གི་འགོ་ཁྲིད་སོང་། ཁོ་ཁ་སང་གྱེན་ལོག་བྱེད་དུས་ཙམ་པ་མི་མང་ཚང་མར་ཁེ་མི་མང་ཟེར་གི་ན་དམག་མི་དེ་ཚོ་ལ་ང་ཚོ་མཉམ་དུ་ཇོའིན་བྱེད་ཤོག་ཟེར། ང་ཚོ་ར་ཤི་ཡ་ལ་ཕར་ངོ་ལོག་བྱེད་ཤོག་ཟེར། ད་ག་འདྲ་དེ་འདྲ་བྱས་རེད་ད། གང་ལྟར་ཀྱང་ད་ལྟ་རང་དུས་ཚོད་སྐབས་སུ་བབས་པའི་གི་ཁོ་ཚོ་ག་རེ་ལབ་གི་འདུག་ཟེར་ན། ཞོགས་ཀས་ལ་ར་ཤི་ཡ་སྲིད་འཛིན་གི་ད་ཅིག་ཞི་བའི་བཟོ་གི་ཡིན། ཁྱོད་རང་ཚོ་ཁ་གཏད་གཅོག་ན་ང་ཚོ་ཉེས་པ་གཏོང་གི་ཡིན་ཟེར་རོ། ད་དེ་དཀྱིལ་མ་ལ་ཁོ་ཚོ་མུ་མཐུད་ནས་ང་ཚོ་མོ་སི་ཀོ་ལ་ཡོང་གི་ཡིན་ཟེར་སླེབས་བསྡད་རེད་བ། ཡིན་ནས་ད་རྦད་དེ་མོ་སི་ཀོ་ལ་ཀི་ལོ་མི་ཊར་200ཙམ་མ་ཞིག་མེད་དུས་ཙམ་པ་ལ། ད་དེ་ཆུ་ཚོད་2ཙམ་ལམ་ཁ། ཆུ་ཚོད་2ཙམ་ལམ་ཁ་སླེབས་དུས་ཙམ་པ་ལ་ད་ལྟ་གི་བེ་ལ་རུ་སི་ལ་གི་དེ་གི་སྲིད་འཛིན་དེ་ཡ་ལུ་ཤན་ཁོ་ཟེར་ར་ཁོ། དེ་ལུ་ཀ་ཤན་ཁོ། ལུ་ཀ་ཤན་ཁོ། དེ་གི་སྲིད་འཛིན་དེ་གི་ར་ཤི་ཡ་གི་སྲིད་འཛིན་ལ་ཁ་པར་བཏང་། ཝེག་ནར་གུ་རུབ་དེ་ལ་ཁ་པར་བཏང་། ཌིལ་ཟེར་གི་ན་དཀྱིལ་མ་ལ་བསྡད་ནས་ཕར་འཆམ་པ་བཟོ་ཚར་ཡིན། དེ་འཆམ་པ་བཟོ་ཚར་བའི་རྐྱེན་གྱིས་རྒྱུ་མཚན་དེ་ལ་བརྟེན་ནས་ཝེག་ནར་གུ་རུབ་ཁོང་ཚོ་ད་ང་ཚོ་མོ་སི་ཀོ་ལ་འགྲོ་གི་མེད། ད་ང་ཚོ་ཕར་ཕྱིར་ལོག་འགྲོ་གི་ཡིན། ད་བེ་ལ་རུ་སི་ལ་འགྲོ། བེ་ལ་རུ་སི་འགྲོ་གི་ཡིན་ལབ་གི་ད། དེ་ཡིན་དུས་ཙམ་པ་དེ་ལབ་ཚར་བ་དང་ར་ཤི་ཡ་གི་གཞུང་གིས་ག་རེ་གསལ་བསྒྲགས་བཟོ་སོང་ཟེར་ན། ཨོ་ཁེ། ད་ཁོང་ཚོ་ང་ཚོ་ལ་ཁ་གཏད་མ་གཅོག་ནས་ཕར་ལོག་ཚར་ཤག་དེ་ཡིན་དུས་ཙམ་པ་གི་ང་ཚོ་གི་ག་རེ་བཟོ་གི་ཡིན་ཟེར་ན། ད་ད་ནང་ཞོགས་ཀས་སྲིད་འཛིན་གི་ཕུ་ཊིན་གི་དཔེ་དེ་ཞི་བའི་བཟོ་གི་ཅིག་ལབ་ར། ད་ཝེག་ནར་ཁོ་རང་གི་བོ་སི་ཕུ་གོ་ཞིན་བརྩིས་པའི་གི་ཁོང་ཚོ་ལ་ད་ལྟ་ང་ཚོ་གི་ཉེས་ཆད་འདྲ་བོ་ག་རེ་ཞིག་ཁྲིམས་ཐོག་ནས་རྒྱག་གི་ཡིན་ན་ཚང་མ་མེད་པ་བཟོ་གི་རྩ་མེད་གཏོང་གི་གལ་མི་འདུག་ཟེར་བ། ཨ་ནི་དེ་མ་ཚད་གི་ཝེག་ནར་གུ་རུབ་དམག་ལ་ད་ལྟ་དེ་ཝེག་ནར་གུ་རུབ་མཉམ་དུ་དེ་ཕུ་གོ་ཞིན་མཉམ་དུ་ལ་ཁ་གཏད་གཅོག་ཚེ་གི་ཡོད་མཁན་དེ་ཚོ་བེ་ལ་རུ་སི་འགྲོ་ན་འགྲིག་གི་རེད་ཟེར། གི་མེད་མཁན་དེ་ཚོ་གདམ་ཁ་གཉིས་སྤྲད་དགོས་ཟེར། ཁྱོད་རང་ཚོ་བེ་ལ་རུ་སི་ལ་ཁོ་མཉམ་དུ་ད་བཙན་བྱོལ་འགྲོ་བ་འདྲ་བོ་ར། བཙན་བྱོལ་ནས་བྲོས་པ་འདྲ་བོ་ར། དེ་འདྲ་འགྲོ་བ་ཡིན་ན་འགྲིག་གི་རེད། གལ་སྲིད་དེ་འདྲ་མ་འགྲོ་བ་ཡིན་ན་ང་ཚོ་ར་ཤི་ཡ་གི་ དམག་མཉམ་དུ་ཇོ་ཡིན་བཟོ་ཤོག་ཟེར། ད་སྐད་ཆ་དེ་རེད་ཤག་ད་གང་ལྟར་ཀྱང་ད་ཝེ་གྷ་ནར་གུ་རུབ་པྲི་གོ་ཞིན་ཁོང་ཚོ་བེ་ལ་རུ་སི་ལ་ད་ལྟ་སྐབས་སུ་ཕར་འགྲོ་དེ་ད་ག་རེ་ས་གི་ན་ཡི་ག་ཆོག་མེད་ད། ཕར་འགྲོ་བསྡད་གི་ས་རེད། ཨ་ནི་ར་ཤི་ཡ་གི་སྲིད་འཛིན་གི་ནི་ང་ཚོ་ད་དེ་མགོ་ལ་ཉེས་ཆད་གས་ཕོག་གི་མེད། ཉེས་ཆད་ཚང་མ་རྩ་མེད་གཏོང་གི་ཡིན། ད་ད་ལྟ་ཀྱི་ཁོ་རང་ཚོ་གི་བཤད་སྟངས་ལྟར་ན་ཚང་མ་ཞི་འཇམ་པོའི་ཐོག་ནས་མེད་བཟོ་ཚར་བ་འདྲ་བྱས་སོང་། མ་རེད་བསམ་གི། ད་ཡིན་ནི་དེ་བརྙན་ཐུང་ད་རིང་ད་ལྟ་རྡོག་རྡོག་ཆུང་ཆུང་ཞིག་རེད་བ། ཡིན་ནི་ང་ཚོ་དྲི་བ་མང་པོ་ཡོད་རེད་ད། ད་ཤེས་སི་མང་པོ་སླེབས་རོགས། ད་ལྟ་སྐབས་སུ་བབ་པའི་དེ་ཧ་གོ་གི་ར་མིན། སྲིད་འཛིན་པུ་ཏིན་ར་ཤི་ཡ་གི་ཆེ་མཐོང་ལ་ནས་རེད་ད་དཔེ་100%་གནོད་ཡོད་རེད་ད། ཨ་མ་ངོ་ཚ་བོ་ཞེ་པོ་ཆགས་ཚར། ངོ་ཚ་བོ་དཔེ་ཆགས། ད་ཁོ་རང་གི་དམག་མི་ལ་ནས་གྲོགས་པོ་ཡོད་ན་མེད་ན་དེ་ཁོ་རང་ལ་ངོ་ལོག་བྱེད་རོགས་ད། ད་གྲོགས་པོ་དེ་གྲོགས་པོ་མ་ཡིན་པ་ཆགས་ཚར། ད་དེ་འབྲེལ་བ་དེ་སྡུག་རུ་ཆགས་ཚར། ད་ཡུཀ་རེན་དེ་ལྟད་མོ་ཆེན་པོ་ལྟ་བསྡད་ཡོད་གི། ད་ཁོ་ཚོ་ཇི་ལྟར་ ཡུཀ་རེན་ལ་དགའ་བསྡད་རེད། གང་ཟེར་ན་ཕ་རྒྱུད་ནང་ལོགས་ལ་ཁོ་རང་ཚོ་ཁོ་རང་ཚོ་མ་འཆམ་པ་བྱས་བསྡད་རེད། ཁ་ཚོ་སྔོན་མ་འདྲ་བ་ཡིན་ན་སྙིང་ཆ་ཤོར་བཟོ་ནས་ཡུཀ་རེན་ལ་ཁ་གཏད་བཅག་རེད། ད་ད་ལྟ་འདྲ་བ་ཡིན་ན་ཁོ་རང་ཚོ་ནང་ཁུལ་ལ་ཕར་མ་འཆམ་ན་ཡུཀ་རེན་ལྟད་མོ་ལྟ་ཁེ་བཟང་ལེན་བསྡད་བསྡད་རེད། བྱས་ཙང་བྱས་ཙང་ད་ཡ་དེ་ད་ཡ་དེ་སྐད་ཆ་སྙིང་རྗེ་མོ་ཡོད་རེད། ཉི་མ་དམག་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཡུ་རོབ་ནང་ལོགས་ལ། ཁོ་གི་ལབ་སྲོལ་ལབ་རེད་ཅིག་ལབ་སྟངས་ཅིག་ཡོད་རེད། ཁྱོད་རང་གི་དགྲ་དེ་ཡོད་ཕར་ཚུར་རྙོག་དྲ་འདྲ་བོ་བྱས་དཀའ་ངལ་འཕྲད་སྡོད་དུས། གཙོ་བོ་བཞག་ཁོ་རང་ཚོ་རྙོག་དྲ། ཁོ་ཚོ་ཁོ་རང་ཚོ་རྙོག་དྲ། ད་ཡུཀ་རེན་གྱི་ད་ལྟ་ཁའུན་ཊར་ཨོ་ཕེན་སིབ་ལབ་རེད། ད་དམག་ཕར་རྒྱག་བསྡད་འདུག་དམག་ལན་རྒྱག་བསྡད་འདུག་ད་ད་ལྟ་ཕལ་ཆེར་100%་ར་ཤི་ཡ་ལ་གནོད་ཀྱི་རེད་བསམ་གྱི་འདུག 100%། ད་ཝེག་ནར་གུ་རུབ་དེ་དམག་མི་ཟུར་དེ་མེད་ན། ཨ་ནི་སྔོན་གྱི་ཁོ་རང་ཚོ་དམག་མི་དངོས་གནས་དེ་འཇོན་གྱི་མི་འདུག་བ། ད་ལྟ་དེ་ཝེག་ནར་གུ་རུབ་གི་པྲི་གོ་ཞིན་ལབ་ཡ་དེ་ད་ཁོང་ཚོ་ངེད་ཀྱི་ད་སྤྱིར་བཏང་དེ་མགོ་ལ་གཞི་ལ་བརྙན་བཟོ་ཆོག་རེད་དེ། ཡིན་ནའི་ལས་ང་རང་ཚོད་དཔག་འདྲ་བོ་བྱས་ན་ཁོང་ཚོ་དཀའ་ངལ་དེ་100%་འཕྲད་ཀྱི་རེད་དྲན། ད་ལྟ་བེ་ལ་རུ་སི་ལབ་ཡ་དེ་ལ་ད་བཙན་བྱོལ་བཟོ་བཙན་བྱོལ་ལ་བྲོས་པ་འདྲ་བོ་རེད་དེ། ཡིན་ནའི་བེ་ལ་རུ་སི་གི་སྲིད་འཛིན་དེ་ནི་ར་ཤི་ཡ་གི་སྲིད་འཛིན་གྱི་ཁྱི་ཕྲུག་ནང་བཞིན་རེད་ད། བྱས་ཙང་ལུ་ཁོ་ཤེན་ཀོ་ལབ་ཡ་དེ་ར་ཤི་ཡ་གི་སྲིད་འཛིན་གྱི་ཕ་རྒྱུད་ལ་ན་ཕ་ཚུར་འགྲོ་ཚུར་འགྲོ། ད་དེ་ནི་ར་ཤི་ཡ་སྲིད་འཛིན་རེད་ད། དེ་དེ་རེད་བ། ད་ངས་དེ་ད་ངས་བརྙན་ཐུང་རིང་པོ་ཆགས་དེ་ནས་ངས་ང་ཚོ་རྣམ་པ་ཚོ་ལ་ཅིག་དཔེ་འདྲ་བཤད་ཡ་ཅིག་འདུག་ཅིག་ད་ཝེག་ནར་གུ་རུབ་ལབ་དེ་དམག་མི་དངོས་གནས་མིན་པ་བྱས། པེ་ར་མི་ལི་ཊ་རི་ལབ་དང་ད་ཅིག་དམག་མི་ཆུང་ཆུང་ཅིག་བྱས་འགྲོ་དེའུ། ད་ལྟ་ཉི་མ་སི་རི་ཡ་ལ་རྙོག་དྲ་བྱུང་སོང་། སི་རི་ཡ་རྙོག་དྲ་འགྲོ་དུས་ཨ་ནི་ད་ལྟ་ར་ཤི་ཡ་གི་ཝེག་ནར་གུ་རུབ་བཏང་འདུག་ཁོ་ཚོ་སི་པེ་ཤལ་ཕོར་སི་དང་ད་དམག་མི་དམིགས་བསལ་འགྲོ་དུས་ཨའི་སིས་ཁ་གཏད་བཅག་ཕྱིན། མཚམས་མཚམས་ཨ་ཧྥེ་རི་ཀ་ལ་རྙོག་དྲ་ཡོད་དུས་ཁོ་ཚོ་འགྲོ། ཨ་ནི་ད་ལྟ་ཝེ་ནེ་ཛུ་ཝེ་ལ་དང་པུ་ཏིན་གྱིས་ད་ར་ཤི་ཡ་དང་འབྲེལ་བའི་ཐོག་ནས་ཁོ་ཚོ་བཏང་གི་ཟེར། བཏང་དུས་སྒེར་གྱི་དངུལ་བི་ཛི་ནེ་སི་ཌིལ་འདྲ་བོ་བྱས་དམག་མི་བཏང་། ཁྱོད་ལས་ཀ་བྱེད་དངུལ་རག་ད་དངུལ་སྐད་ཆ་མ་རེད། ད་མི་གཉིས་ཀྱི་སྒེར་གྱི་བར་རྙོག་དྲ་བྱས། དེ་རེད་འདུག 100%་ད་ར་ཤི་ཡ་གྱོང་རག་སྤྱིར་བཏང་ཝེག་ནར་གུ་རུབ་ལབ་ཡ་དེ་ཁྱོད་རང་ལབ་ཡ་དེ་ད་ག་རང་རེད། གཞུང་འབྲེལ་གང་མེད་པ་བྱས་སོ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 ་དམག་མི་གི་ཚོགས་པ་བྱས་དམག་རྒྱག་ཡ་དེ་པེ་ཤག་ལེན་དམག་རྒྱག་དེ་ད་ད་ག་རང་རེད། ཡིན་ད་ད་ལྟ་རྙོག་དྲ་ཆེན་པོ་བྱུང་སོང་། སྤྱིར་བཏང་དེ་འདྲའི་གི་ཁྱོན་ནས་དམག་མི་དེ་འདྲའི་སྒེར་གི་དམག་མི་དེ་འདྲ་ཨ་རི་ལ་ཡོད་འདུག་མང་པོ་ཡོད་རེད། ད་ང་ད་དྲི་བ་མང་པོ་འདུག་ད་ཡིན་ནའི་བརྙན་ཐུང་མང་པོ་བཟོས་ཆོག་རེད་ནས་ད། ད་གལ་མི་འདུག་ཁྱོད་རང་གི་རྣམ་པ་ཚོ་ང་གཉིས་ཀྱི་བརྙན་གཟིགས་མཁན་དེ་ཚོར་དྲི་བ་ཞིག་དྲིས་དང་། ད་དྲི་བ་ཁ་ཐུག་ད་རྣམ་པ་ཚོ་ག་རེ་བསམ་གྱི་འདུག་ད་དེ་ར་ཤི་ཡ་གི་ནང་ལོགས་ཀྱི་རྙོག་དྲ་དེ་གིས་ད་ཡུཀ་རེན་དམག་ལ་ཁེ་བཟང་རག་གི་རེད། ཡུཀ་རེན་ལ་ཕན་གྱི་རེད་མེད་ན་ར་ཤི་ཡ་ནང་ལོགས་ད་སྲིད་འཛིན་པུ་ཏིན་དེ་ད་ཉི་མ་མཐའ་མ་སླེབས་འགྲོ་ཡོད་རེད་བསམ་གྱི་འདུག་ད་འདི་མ་ཤེས་དྲི་རོགས་གྱིས། བརྙན་ཐུང་ད་རང་མཚམས་བཞག་ར། ལགས་སོ། ད་ག་རང་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྗེས་མའི་ལེ་ཚན་མཇལ་ཡོང་གོ།